ཆི་ག་ཟེར་ན་བཟུང་གི་ཁིར་ཚང་གི་ཕ་བ་ཡར་ལ་མ་འབུད་ན་མར་ཟིག་ལ་སོང་ན་ར་དྲང་བོ་བཤད་ན་ཆབ་སྲིད་ཀྱི་ཅིག་ལག་ཆ་འདྲ་བོ་དེ་མོ་ཉེན་ཁ་ཆེ་གི་མོ། དེ་གི་སྟབས་གི་ད་ཁིར་ཚང་གི་གཞུང་གི་ད་རྒྱལ་དབང་གི་མཚན་གནས་དེ་ཧར་ར་བཞག་བཏང་། ད་མྱི་སྐྱ་གི་ཚུལ་དུ་བྱུང་། མྱི་སྐྱ་གི་ནང་ནས་ད་བུད་མེད་འཁོར་དང་བཅས་པ་ཡོད་ནོ་དེ་མོ་ཟིག་གི་ཚུལ་དུ་མར་ར་འགྱོ་རྒྱུ་དེ་མོ་ཡེད་གོ་གི་མོ། དེ་དམིགས་ཡུལ་ཞེ་གི་རྒྱ་ཆེན་པོ་ཡོད་རྒྱུ་རེད་མོ། ད་སྤྱི་ཚོགས་ལ་བསྟུན་ནོ་བ། དེ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ནི་དུས་རབས་ཀྱི་ལོ་རྒྱུས་ཀྱི་ལྡེ་མིག་ཅིག་ཡིན་པ། སྐབས་དེའི་ཨ་བཟོ་རྒྱུ་ན་ད་དཔེ་འཇོག་རྒྱུ་ན་དུས་རབས་17པ་ནས་18ཀྱི་སྐབས་ཀྱི་ཨ་བཟོ་རྒྱུ་ན་ད་གི་སྤྱི་ཚོགས་ཀྱི་གནས་ཚུལ་དེ་ལྟ་ཅིག་གོ་གི་མེ་ལོང་ལྟ་བུ་ཟིག་རེད་མོ། དཔེ་འཇོག་རྒྱུ་ན་ཅིག་དུས་རབས་10པ་གི་སྐབས་ཟིག་ན་ལྷ་བླ་མ་ཡེ་ཤེས་འོད་ཀྱི་སྐོར་དེ་ཞིབ་འཇུག་ཡང་དག་པ་ཟིག་བཏང་ན། དུས་རབས་10པ་གི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་ཚུལ། མི་གི་བསམ་བློ་གི་འཁོར་སྟངས་ལ་སོགས་པ་དེ་མི་གཅིག་གི་མི་ཚེའི་ལོ་རྒྱུས་ཀྱི་སྟེང་ནས་ཚུར་ར་ཐིག་ཤེས་ཡོང་གི་མོ། དེ་ལྟ་གི་ད་སྐབས་དེའི་སྤྱི་ཚོགས་ཀ་ཞིབ་འཇུག་ཡིན་ན་རྒྱལ་དབང་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་འདི་སྐབས་དེའི་ལོ་རྒྱུས་ཀྱི་རྩ་ཆེན་ཤེས་ཀྱི་གོ་གི་ལྡེ་མིག་ལྟ་བུ་ཟིག་རེད་ཟེར་གི། དེ་ནས་དེ་ལྔ་བ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ནི་ད་ལྟའི་དུས་སུའང་གསང་བ་ཞིག་གི་ཚུལ་དུ་ཡོད། ད་ཞིག་ད་ཨ་བཟོ་རྒྱུ་ན་ཞ་ཡི་ར་དེ་ག་ར་འདུག་ཤི་འདུག་ད་ཡ་ཅི་ས་སྣོག་རྡོ་སྣོག་ཡིན་དེ་གི་ནི་རེད་ཟེར། ད་ཨ་བཟོ་ར་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཆེན་པོ་ཟིག་ནི་ངོ་མ་བཤད་ན་མི་ཤེས་གི་མོ། ཞ་ཡི་གི་ལག་ག་ར་རྡོ་ར་དེ་བཞག་བཏང་ན་ཞ་ཡི་ལོ་ནི་གི་ད་ནི་ཟ་མ་ཐུབ་བ་ས་སྣོག་རྡོ་སྣོག་ཡིན་དེ་གི་འཇོག་གོ་ག་དེ་ལྟ་ཡིན་དེ་གི་བཞག་གི་བཞག་ནི་དེ་གི་ན་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཞིག་ཡང་ར་འོར་གི་བཙལ་གོ་གི་མོ། རང་ར་བའི་ར་བའི་ཟིག་དེ་གི་བཞག་ན་མི་འགྲིག་གི། དེ་གི་ན་ད་ཁིར་ཚང་ད་ལྟའི་བར་དུ་གསང་བ་ཟིག་གི་ཚུལ་དུ། གསང་བ་དག་གི་སྒོ་ཕྱེ་ནོ་ད་སེམས་ནི་ཟིན་ནི་བོད་གི་མྱི་ནི་ངས་བལྟས་ན་ཕྱི་རྒྱལ་ཟིག་ར་རྒྱ་ཟིག་གི་ཤེས་ཐུབ་རྒྱུ་མ། རྒྱ་རིགས་བློ་མཐུན་ཟིག་ར་ཕྱི་རྒྱལ་ཟིག་གི་ཤེས་ཐུབ་རྒྱུ། བོད་རང་གི་ཡིག་ཚང་ང་དེ་དེ་ལ་དེའི་སྒོ་ཕྱེ་བཏང་ན་ད་ཐང་ཁ་གི་ལྟ་ཡི་བྱ་མི་བཞག་གི་མོ། རྒྱལ་བ་ཚངས་དབྱངས་རྒྱ་མཚོ་ནི་ཁོ་རང་བོད་རིགས་གཙང་མ་ད་ཤེས་བྱེད་ནོ་ད་དེ་ནས་དེའི་རྒྱུ་མཚན་གྱིས་ད་ཁོ་བོད་གི་ཡིག་ཚང་ང་བལྟས་ནས་དེ་ལས་ཞིབ་འཇུག་མ་ཐུབ་ན་ཅང་ཨ་དོ་ཕྱི་རྒྱལ་གི་ཡིག་ཆ་ཟིག་ར་དེ་བལྟས་ནས་དེ་ལས་བ་རྒྱུ་མ་རེད་མོ། དེའི་སྟབས་གི་ད་ད་ལྟའི་བར་དུ་གསང་བ་ཟིག་གི་ཚུལ་དུ་ཡོད་གི་ཟེར་གོ་ནོ་རྒྱུ་མཚན་དེ་ཡིན། དེ་ནས་མི་རིགས་གཞན་གྱིས་ཤེས་མ་ཤེས་ཡིན་ཐ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ད་འདི་ཅི་ཞིག་ཤེས་ནས་ན་ཁ་ཡི་པོ་དང་གྲངས་ཀ་ཁ་ཚར་གི་རྒྱུ་ཡི་གེ་གོ་ནོ་ན། དེ་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ག་ཟིག་དང་འདི་ཟིག་དང་འདི་ཟིག་མི་ཆོག་ག་ཟིག་མི་ཆོག་ཟེར་གོ། ད་འགྲོ་མདོར་ན་ཆི་ཟེར་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཟེར་གོ་ནོ་དེ་ཤོང་སྤྱིར་བཏང་ཅིག་རྟོག་བཏགས་ཟིག་འདྲ་ཟིག་ཡིན་ནི་ཟིག་བཏང་ཞོག་གི་མོ། ད་ཅིག་ཨ་བཟོ་རྒྱུ་ན་ཅིག་འདྲ་མི་འདྲ་ཅིག་བ་གི་བུ་མོ་འདྲ་ཅིག་ཨ་བཟོ་རྒྱུ་ན་ཅིག་བརྩེ་དུང་ལང་གི་འདྲ་དེ་མོ་གི་ཅིག་གི་ལྷ་ས་ཡིན་ན་དམར་སྐྱའི་ཨ་མ་ཟེར་རྒྱུ་ཟིག་གོ་དེ་ཅི་ཅི་ཤེས་ནོ་དེ། བར་སྐོར་གི་ནང་ན་དམར་སྐྱའི་ཨ་མ་གི་ནང་སོང་ཡིན་ན་མིན་ན་ཆང་འཐུང་གི་ཆང་འཐུང་དང་ད་ཅིག་ཅི་ཟེར་དགོས་ན་དེ་མོ་ཟེར་རྒྱུ་ད་དེ་མོ་ཟིག་སོང་དོ་གི་མོ། དེ་སྟབས་ཀྱིས་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་འདི་ཤེས་མ་ཤེས་ཡིན་མཚམས་ནས་བླངས་ན་ད་མི་ཧྲ་གི། ད་ཤེས་ཤེས་ན་ཡང་དག་པ་ཟིག་ཤེས་སོང་ན་ར། མ་ཤེས་ན་བྱུང་མ་ཤེས་ན་ར། ད་དེ་ཤ་ཟིག་ཡིན་གྱི་ན་ར་བཟོ་གྱི་ན་ད་ཁ་ཏ་ཅིག་བྱས་ན་བཟོ་གྱི་ན་ཚིག་ཐག་ཆོད་སོང་ཤེས་ན་ཧྲ། བཟོ་ཡི་དེ་མིན་ན་བྱུང་མ་ཤེས་ན་ར། ཤ་ཚིག་མ་ལོན་ཟེར་ཡི་ལེན་ཚུགས། དེ་ནས་རྒྱལ་བ་ནོ་ཚངས་དབྱངས་རྒྱ་མཚོ་ཡིག་ཚང་ལ་འབྲེལ་ནས་ཡང་ཡང་ཡོད་ས་གི། དེ་ངས་རྩེད་མོ་ཟེར་གོ་གོ། རྒྱལ་བ་ཚངས་དབྱངས་རྒྱ་མཚོ་བོད་ཀྱི་ཡིག་ཚང་ལ་འབྲེལ་ནས་ཡང་དག་གིས་བཙལ་གི། འོ་ད་འདི་བོད་ཀྱི་ཡིག་ཚང་ལ་བརྟེན་ནས་བཙལ། བོད་ཀྱི་བོད་རིག་པ་ཟེར་གོ་ནོ་བོད་ཡིག་ག་མ་བསྟུན་ན། བོད་ཀྱི་རིག་གཞུང་ར་བོད་ཀྱི་ཡིག་ཚང་མ་བསྟུན་ན་བོད་རིག་པ་ཟེར་དེ་གང་ན་ཡོད་རྒྱུ་རེད། ཡོད་རྒྱུ་མ་རེད། གསང་ཡིག་ནང་གསང་ནང་ན་མེད། མཐོང་དུས་ན་ཡོད་རྒྱུ་མ་རེད་མོ། རྒྱལ་བ་ཚངས་དབྱངས་རྒྱ་མཚོ་ཆི་ཟེར་ན་ཡང་དག་གི་སྒོ་ནས་ངོས་འཛིན་ཡེད་དགོས་ན་བོད་ཀྱི་ཡིག་ཚང་མ་བསྟུན་ན་ཡིན་ན་གང་བསྟུན་དགོས་ནི་ད། དེ་ས་མེད་མོ། ཆོས་གཞུང་འགྲང་རྒྱུ་ཅིག་ཡང་མེད་མོ། ད་ཅིག་དེང་སང་གི་ཅིག་རྒྱ་ཡིག་གི་རྩོམ་དུ་མོ་མི་ང་ཅི་ད་རང་དུ་རྒྱུག་གི་ད་རྒྱུག་ཆེན་པོ་རེད། རྒྱུག་ཆེན་པོ་ཡིན་ན་རེད། ཁུངས་བསྟན་ས་མེད། ཅི་ད་གི་ད་མདོར་ན་ཆི་ག་ཡིན་ན་ངས་དེ་རིང་བཤད་ནོ་དེའི་ནང་ནས་ཁྱེད་རྣམ་པ་ཉན་ས་འབུ་ན་འདོད་གོ་ནི་ཆི་ཟིག་ཡིན། འདི་རྒྱ་པོ་ཡིན། ད་མདོར་ན་ངའི་སྐད་ཆ་བཤད་རྒྱུ་དེ་དེ་མོ་ཟིག་ཡིན། ད་ཁྱེད་རྣམ་པ་ལ་ཕན་ཟིག་ཐོགས་ནས་སྨོན་ལམ་འདེབས། རྒྱལ་བ་ཚངས་དབྱངས་རྒྱ་མཚོ། ད་སྤྱིར་བཏང་ང་ཡིན་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་འདི་བ་ཙི་གེ་ཟིག་མྱི་ཟིག་ཐུགས་བཙན་པོ་ཟིག་དགོས་གི་མོ། བཙན་པོ་ད་ལྕགས་ནི་ཟིག་དགོས་གི་མོ། བཙན་པོ་ལ་ཁ་ད་ལོངས་སྤྱད་ཟིག་དགོས་གི་མོ། པོ་ཅི་མོ་ཟིག་ཡིན་ནི་ད། ཁ་སང་ལོ་13གི་ལ་ཁ་ཡར་ཕོ་བྲང་པོ་ཏ་ལ་གི་ནང་ཁྲིད་ལས་ཡོང་བས་ད། ད་རྒྱ་ནག་གི་གནས་ཀྱི་ཁ་མོག་བརྒྱུད་ནས་དེ་ནི་བསྐྱར་ཟིག་མོ། ད་བསྟན་བཤིག་ཆོས་སྐྱོང་གི་བ་གི་རྒྱལ་དབང་གི་ཁྲི་ཐོག་བ་བཞག་དང་ཡིན་ན་མིན་ན་ད། ཁ་དོན་གྱི་ན་ཆིག་སེར་གོ་ནོར་གོ་ཚེ་ཤི་ཀ་ལྟ་གི་གོ་ཡག་ནམ་གང་ལྟ་སོ་གོ་ཀ་དེ་ལྟ་ཡི་ད། ད་བྱུང་གི་གི་དང་བར་ཚིག་ཟིག་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་ངོ་མ་བཤད་ན་ཡ་ར་ལོ་20དང་ཟིག་ཡོང་ས་སོ་ད་ས་རུ་རང་ད་ཞ་རི་བྱུང་གི་བཀོད་པ་འོག་གི་མེད། དེ་གི་དགེ་རྒན་གི་ད་ཁྱི་ད་ཟིག་མ་ཡ་གཉིས་ཀ་སྡེ་སྲིད་གི་ས་འཇོག་འདི་རེད། འདི་མ་ཁྲིད་ཟིག་མི་ཁྲིད་མི་ཁྲིད་ཁོ་ཐག་ཡིན་མི་མི་ལྟ་དུ་མོ་ཟིག་ཟིག་མོ། དེ་ཟིག་ཁྱེར་སོང་ད་སྡེ་སྲིད་རྒྱ་མཚོ་གི་བ་གི་བྱུང་དགེ་རྒན་དེ་རེད། ཅི་ཡིན་ན་མིན་ན་ད་བཟུང་གི་ནི་ངི་འཆར་གཞི་གི་ནང་ལྟར་ད་འདི་དབུ་མ་ཡིན་ན་དབུ་མ་ཤེས་ན་ལོག་པ་ཅི་ཡིན་ན་མིན་ན་ད་གི་གི་ད་དེ་གི་ཁྱེར་སོང་ད་ཉིན་མཚན་ཐུ་ལི་ཁྱེར་སོང་ན་ཉི་ཟིག་གི་ནི་ངོ་མ་བཤད་ན་སུན་སྣང་གི་སྐྱོ་གྱུར་མ་ཨ་ཆུ་གི་འདང་རྒྱག་ཤག་ཟིན་གོ། དེ་ལྟར་ན་དེ་གི་ད་ལོ་20ཐམ་པ་དུ་མོ་ཟིག་གི་ལ་ཁ་ནས་ད་བྱུང་ཤ་རྒྱས་མ་ཐུབ། ད་བྱུང་སློབ་གཉེར་རེ་ཁ་མ་ཉིད་དེ་གི་ད་མཚམས་ཟིག་ག་དགེ་རྒན་གྱི་སོ་ཀྱི་སྡེ་སྲིད་ཀྱི་གཉའ་ས་འཇམ་དང་ས་འཇམ་ས་དང་ཁོ་སྔོན་མ་གི་སོ་གི་ཤོག་ད་ཁྱི་མི་ལྟ་ནི་ཁོ་ཐག་ད་ཁྱི་དེ་གི་ཁྱེར་སོང་ད་ཉིན་ཟིག་གི་ཕོ་བྲང་པོ་ཏ་ལ་གི་རྒྱབ་ནས་སྡང་སྡང་གི་མོ། བ་གི་མི་འདུག་ནི་ཁོ་ཐག་ཡིན། ད་ལྟར་བྱུང་ཕྱིར་དང་ཨ་ཟུག་གི་འབྲོག་ཁུལ་ལས་བཤད་ན་ཡིན་ན་ད་མི་འདུག་ནི་ཁོ་ཐག་ཡིན། བ་གི་ང་དེ་ནས་ཟིག་འདུག་གི་མིན་ད་ཁྱི་ དེ་གིས་ཤོར་རེ་ཁྱེར་སོང་ད། ཤོར་སོང་ནི་ད་ཤོར་རེ་ཁྱེར་སོང་ད་ཤོར་སྟབས་གཅིག་པོ་ད། ད་སོང་ཉེས་བཏང་ནི་རེད། ད་ངོ་མ་བཤད་ན་ཨ་ཟུག་སྐད་ཆ་བཤད་ན་ད་གང་ཡིན་སོང་ཆ་མེད། ད་དེར་པོ་ཏ་ལ་རུ་བཞུགས་ཀྱི་རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷ་ས་ཞོལ་མར་བཞུགས་ཏེ་ཆུ་བོ་དྭངས་བཟང་དབང་བོ་ཟེར། ལྷ་ས་ཞོལ་མ་ཟེར་གོ་གང་དང་ད་སེ་ར་གི་ཤུལ་དུ་གྱིན་ན་ལྷ་ས་ཁང་གསར་ཟེར་ཞིག་ཡོད་ནི་རེད་མོ། ད་ལྷ་ས་བ་རྣམས་ཆེ་ལ་ལྷ་ས་ཁང་གསར་ཟེར་ར་ཁ་གཏོགས་ཡིན་ནི་རེད་མོ། རྒྱ་ཚངས་དབྱངས་རྒྱ་མཚོ་གྲོང་ད་དགོང་མོ་ཨུ་ཚོ་ཡིན་ན་བཞུགས་གོ་ཡིན་ནི་རེད། ད་ལྷ་ས་གི་ཁང་བ་དེ་ལ་ཁ་འདི་གི་རྩི་སེར་བོ་རྒྱས་བྱུང་ན་ལྷ་སའི་ཁང་གསར་ཟེར། དེ་རུ་དེ་རེད། ད་དེ་གི་ད་རེད། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་སོང་སོ་ལ། ད་ངེས་ངེས་བཤད་ན་ངོ་ཚ། ད་དཀའ་མོ་གི་ཚིག་གི་ཟིག་གྲོགས་པོ་ད་བྱུང་ཅི་ག་སོང་སོ་ལ་དང་ག་སུ་ཐུག་གི་ཡིན། ད་ཉིན་ཚིག་ཟིག་ག་ཆག་ཟིག་ཅིག་ནར་ཁུར་གི་རོགས་པ་ཆ་ཞིག་དང་ནར་ཆ་ཡི་ཉིན་ཚིག་ཟིག་ག་རྒྱ་ཚངས་རྒྱ་མཚོ་གཅིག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 ་དེ་གི་འགྱོ་བར་ད་སོ་ད་ལྟ་བུ་མ་ལག་ཁྱེར་སོང་ཁུར་གི་བཟང་ས་ཟིག་མགོ་ད་རིག་ཟིག་གི་ས་དང་ཟིག་མོ་ས་དང་དེ་ནས་བཟུང་སྟེ་ད་སྡེ་སྲིད་ད་རྒྱ་ཚངས་རྒྱ་མཚོ་ཁུར་གི་སོ་གི་སོ་གི་ནུ་ཤེས་སོང་ནི་རང་། དེ་གི་ད་ཤེས་ར་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་བ་འདི་སྐྱ་མིན་སེར་མིན་སངས་རྒྱས་བསྟན་པའི་དགྲ་བོ་དྲན་པ་ཁ་སར་བཏང་ནོ་ས་དང་སེར་རེ་བཞེངས། དེ་ཡིན་ན་ཁྱེད་ང་སྡོམ་པ་མེད་གི་ཞི་མོ་མང་ཁྱེད་འཇོག་གི་ལས་ནི་ན་ཆུ། དུ་ཟེར་གོ་ནོ་ཡིན། སྡེ་སྲིད་སངས་རྒྱས་རྒྱ་མཚོ་ཁྱེད་ཆོས་དེ་ར་ལྷ་ལུང་ཞབས་པའི་རྡོ་རྗེ་གི་ནང་ན་སྡེ་བ་གཞུང་གི་ད་ཅིག་བུད་མེད་ལ་སོགས་པ་དེ་མོ་ཟེར་མ་ཡོང་ན་ཁོ་རང་བསྟེན་དགོས་ནི་དེ་མོ་ཟེར་མོ། ད་དེ་ཡག་པ་ཤོག་པ་བཤད་ཀྱི་ཅང་རེད། དེ་གི་ན་ད་གཉིས་ཀ་ཆི་ག་དེ་ཟེར་ན་ད་འགལ་བ་དེ་ནས་ད་བྱུང་བ་ཡ་ད། ང་གསོད་གོ་ཁ་ད་གསོད་ཀྱི། དྲང་མོ་བཤད་ན་ཉེས་ངན་དེ་དེ་ནས་བཟུང་སྟེ་ད་འགལ་བ་བྱུང་། ད་གཉིས་ཀ་ད་ཁར་སང་སྤྱིར་བཏང་ངས་ནི་ཕོ་བྲང་པོ་ཏ་ལ་གི་སྟག་སྟག་ཅིག་རྒྱུན་དུ་འདུག་སོ་རྫོང་རྒྱབ་ལ་ཁ། དེ་ནས་གནས་སྤར་རེ་ད་ཧ་ར་ཨུ་ཟུ་སེར་མི་ཏི་ཟིག་ག་སོང་། དེ་ནས་བཟུང་སྟེ་ད་འགལ་བ་གི་འགོ་བརྩམས། ཡིན་ན་འགལ་བ་འགོ་བརྩམས་དང་ཟིག་ར་ར་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མགོ་ཨུ་ཟུ་གྱི་ན་ད་གི་ད་རྒྱལ་མོ་ཚེ་རིང་བཀྲ་ཤིས་ཟེར་གི་རོ། དེའི་ལས་འགོ་རེ་ད་སོ་ད། ཤུགས་ནུས་པ་ཆེ་ཞིག་རྒྱག་ནོ་ཟེར་ན་ད་རྒྱལ་བ་སངས་རྒྱས་ད་ཐུག་ཟིག་གདན་ས་སེ་འབྲས་དགེ་གསུམ་གི་དུ་སུ་རི་ཡོང་ད་ཡ་ཆུ་ད་ཞིག་འགྱོ་ད་ད་ར་དམག་ཐོན་དོ་ཨ་ཆུ་ད་འགྱོ་ར་མི་འགོ་ལ། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་ཡིན་ན་ར་སྔ་ན་ཡིན་ན་ཁིར་ཚང་ཨ་ཟུ་གི་རྒྱལ་མོ་ཚེ་རིང་བཀྲ་ཤིས་ད་སོག་པོ་ལྷ་བཟང་ཧན་གི་རྒན་མོ་དེ་ཁིར་ཚང་ཨ་ལྟ་ལས་མི་དགོས། དེ་ནས་གཉིས་ཀ་ཁམས་དེ་གི་ད་ཁིར་ཚང་གི་མཐའ་མའི་འདང་རྒྱག་ཤུགས་ཆེ་གི་ན་སྡེ་སྲིད་སངས་རྒྱས་ཡ་ད་ཨ་ཟུ་འཕན་པོ་ནས་འདི་གའི་དམག་ཐོན་ད། ཨ་ཟུ་སྟོད་ལུང་ནས་འདི་གའི་དམག་ཐོན་ད་ག་གི་འཕན་པོ་གི་དམག་སུས་ཁྱེར་ཡོང་གི་ལྷ་བཟང་དེ་སྔོན་འགོ་ཨ་ཆུ་མི་ཆུ་ཟི་གེ་གི་སྐྱབས་རེ་སུ་ཟེར་རྒྱལ་མོ་ཚེ་རིང་བཀྲ་ཤིས་དེ་སོང་བའི་ད་སོ་ད་ཨ་ཟུ་འདི་ན་ད་ཁིར་ཚང་ད་གི་གི་ད་སྟོད་ལུང་ནས་བཟུང་སྟོད་ལུང་ནས་བཟུང་ད་སོ་ད་ཨ་ཟུ་འདི་ན་ད་རྒྱལ་བ་སངས་རྒྱས་རྒྱ་མཚོ་ཤུགས་ཆེན་པོ་གི་སྒོ་ནས་གདན་ས་སེ་འབྲས་དགེ་གསུམ་གི་མཁན་པོ་ར་དེ་རིང་བར་ད་སོ་ད་ད་ཀུན་མཁྱེན་ད་སྒོ་མང་མཁན་པོ་སྐབས་དེ་གྲགས་ཆེ་ད་ལྟ་གི་འོབ་ཆེན་ནང་ང་ཨ་ཟུ་འདི་ན་གོམ་པ་བཞག་གི་ད་ལ་ཡེ་ཟིག་ག་ད། དེ་ཟིག་ནས་མཚམས་དེ་ཟིག་ནས་ངི་ཆིག་སྒྲིལ་ལས་སོང་ཡིན་ན་མིན་ན་ཁྱེད་ར་ཁོག་ཟིག་འདི་འདུག་པ་ཟིག་བཤད་ནས་དེ་གི་འཇམ་ངན་འཇམ་མོ་མང་བོ་ཡིན་གི་ཐ་སོ་ད་སོང་བའི་ཐ་སོ་ད་ལོ་ཆེ། སྐབས་དེ་དུས་སོང་ན་ད་ཡང་དེ་ཕན་ཆེན་པོ་རེད། ངེས་ནས་དྲང་ནས་སྐབས་ཙི་གེ་ཟིག་འགལ་བ་བྱུང་ན་ར་གནོད་པ་བྱེད་ཀྱི་མ་རེད་མོ། དེའི་སྟབས་ཀྱིས་ད་བཤད་ལེ་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ར་རྒྱལ་བ་ཚངས་དབྱངས་རྒྱ་མཚོ་གཉིས་ཀ་ད་ངེས་ནས་དྲང་ནས་བཤད་ན་སློབ་གཉེར་གི་ལ་ཁ་དེ་ནས་ད་ཅིག་གསར་རེད་མོ། སྐབས་དེ་ཙི་གེ་ཟིག་འགལ་བ་ཡོད་ནི་ཡིན་ན་ཡང་ངེས་ནས་དྲང་ནས་གནད་འགག་གི་སྐབས་གཉིས་ཀ་འབྲེལ་བ་ཆེ་གི་མོ། དེའི་མི་ཚིག་གི་ད་རང་ཚོ་ད་གི་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་མ་ར་ད་གི་ཆི་ཟེར་དགོས་ན་ཨ་ལགས་ཤ་ར་དེ་སོང་རི་ད་སོ་རུང་གི་ན་དེ་སུ་གི་བཤད་ཡི་ཆུ་ར་དེ་རུང་གི་ན་ཞི་མོ་ར་དེ་མོ་དེ་ཁུར་གི་ཅིག་གི་ཧ་གི་ཟིག་མོ། ད་ཆི་ཟེར་དགོས་ར་གོ་མཐོང་ཆེན་པོ་ཡིན་འཚོ་བ་ར་དེ་རུང་གི་ན་སྐྱིད་རོགས་ཡིན་དེ་མོ་ཡིན་ཟིག་མོ། ད་འདིའི་སྟེང་ང་ད་ང་ཚོ་ཞིབ་འཇུག་ཡེད་དགོས་ཡིན་ན་ཡང་ཕྱོགས་ད་ཕྱོགས་གཅིག་ནས་འགལ་བ་ཡོད་ཕྱོགས་གཅིག་ནས་ཡང་འབྲེལ་བ་ར་ངེས་ཅན་ཡོད་གི་ཟེར་དང་། དེ་ང་ལ་དྲི་བ་གཉིས་ཡོད། ལོ་ཟེར་ན། དྲི་བ་ཚང་མ་བསྟན་གྱི་ན་ད་ལྟར་ཁ་སང་ཡིན་གྱི། ཚངས་རྒྱ་མཚོ་ཡིན་ན་ཕལ་ཆེར་དེ་རྒྱ་ནས་ནང་ནས་རྒྱ་མང་པོ་ཟིག་བརྩམས་པ་པོ་མང་པོ་ཟིག་གི་འབྲི་ཤོད་ས་རེད་དང་ནི་ཤོད་ས་རེད། དེ་ཡིན་ན་ད་ནང་ཁོ་རང་གི་སྐྱེས་ས་དེ་བོད་མ་རེད་ཟེར་འདུག་མོན་པ་ཚོ་རེད་ཟེར་འདུག་དེ་འདྲ་མང་པོ་བྲིས་འདུག་དེའི་སྐོར་ནས་ཅིག་གསུང་རོགས་མཛོད། ལོ་ལོ་ལོ། དེ་ནས་དྲི་བ་གཉིས་པ་དེ། གཉིས་པ་རེད། དེ་རྒྱལ་དབང་ཁོང་གི་སྐུ་ཚབ་འདུག་དང་ད་དེ་པད་དཀར་འཛིན་པ་ཟེར་ཡོད། ཨང་རེད་ལ། དེ་གི་ཡོངས་འབྲེལ་གྱི་རྣམ་ཐར་བོ་རེད་དེ་སྐོར་ནས། ལོ་ལོ། དྲི་བ་ཡག་པོ་ཞིག་དྲིས་སོང་ཨ། ཡ་ཡ་ཡ། དེ་གསུང་གི་འདུག་ཁོ། ད་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་ད་ང་ཚོ་ཁིར་ཚེ་མོན་པ། ད་མོན་པ་ཟེར་གི་རེད། ད་དེ་ཤ་ཁིར་ཚ་མོན་པ་ཚོ་ཟེར་དོ། མོན་པ་དེ་མི་རིགས་གཅིག་ལ་ཕར་སྒར་གཅིག་ལ་བཞག་ཡིན་ནའང་མོན་པ་ཟེར་དེ་ད་ང་ཚོ་ཁིར་ཚ་ད་ཅིག་བོད་ཀྱི་རིགས་རྒྱུད་ཀྱི་ནང་ལ་བལྟས་ཡོང་དུས་ཙམ་མོན་རྫི་ནག་པོ་ཁྱི་རྔ་མ་ཅན་ཟེར་ཅིག་བྱུང་གི་འདུག་དེའི་ནང་གི་མོན་རྫི་ནག་པོ་ཁྱི་རྔ་མ་ཅན་ཟེར་དེ་མོན་པ་རེད། མོན་པ་དེ་སྔོན་མ་མོན་པ་དཀར་པོ་ཅིག་དང་ནག་པོ་ཅིག་ཡོད་རེད། ཁོ་རང་ཨང་དང་པོ་བསྡད་ས་དེ་ག་རེ་རེད་ཟེར་ན་ད་མངའ་རིས་ཀྱི་ས་ཆ་དེ་རེད། དེ་ཡང་དེང་སང་ཡང་ཁོ་ཚོ་མངའ་རིས་ཀྱི་ས་ཆ་ལྟ་བ་ཅིག་མོན་ཚག་ཟེར་ཡ་འདྲ་བོ་རྡོ་མང་པོ་ཡར་གཙང་རྒྱུ་དེ་འདྲ་མང་པོ་ཅིག་མཐོང་གི་ཡོད་རེད། དེ་ད་དེ་ནས་རིམ་པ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 ས་མར་ཡོང་དུས་ཙམ་པ་ད་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་སྐབས་སུ་ཁོ་རང་མོན་པ་དེ་ད་ལྷོ་རྒྱུད་ཀྱི་ཁོངས་སུ་འགྲོ་གི་ཡོད་རེད། ཨ་ནི། མོན་ལ་འོག་གསུམ་ཟེར། ཟེར་དུས་ཙམ་པ་དེ་མོན་པ་དེ་ཚོ་ད་བོད་རིགས་ད་ཁོ་ཚོ་ཡུལ་སྲོལ་གོམས་གཤིས་ཡིན་ན་རེད། བསམ་བློ་ཡིན་ན་རེད། ཨ་ནི་མིའི་རིགས་རྒྱུད་འདྲ་བོ་ཡིན་ན་རེད། གང་ག་ད་ཁ་ས་ཅིག་བོད་རིགས་འདྲ་བོ་ཅིག་ཆགས་ཡོད། ཨ་ནི་1949གི་དེ་འདྲ་ཅིག་ལ་ད་སྲིད་འཛིན་གྱི་ཁྱབ་ཁོངས་དེ་ཚོ་གི་དབྱེ་བ་ཕྱེ་དུས་ཙམ་པ། ད་མོན་པ་ཟེར་དེ་མོན་པ་དེ་མི་རིགས་ཟིག་ཡིན་ཟེར། གློ་བ་དེ་མི་རིགས་ཟིག་ཡིན་ཟེར་ཏེ་མི་རིགས་ཟིག་ཕར་རྒྱབ་རྒྱུ་རེད། བྱས་ཙང་ད་གནད་འགག་དེ་ལ་བརྟེན་ནས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ཞིབ་འཇུག་པ་མང་བོ་ཅིག་གིས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཟེར་དེ་བོད་རིགས་མ་རེད་ཟེར། མོན་པ་རེད་ཟེར། སྤྱིར་བཏང་ཡིན་ན་མོན་པ་ཟེར་དེ་ང་ཚོ་གི་ངས་ཡིན་ན་མོན་པ་རེད། ལྷོ་བ་རེད། དེ་ནས་ཅིག་ཨོ་ལེ་དེ་ཅིག་ཞང་ཞུང་འདྲ་བོ་རེད། ད་གང་ག་ཡིན་ན་ཡང་མི་རིགས་མང་པོ་ཅིག་འདུས་སྡོད་བྱས་པ་དེ་རྩ་བའི་ཆ་ནས་བཤད་ན་ད་བོད་རིགས་རེད། ཡིན་ན་ཡང་ད་དེ་བོད་རིགས་ཀྱི་ཅིག་དབྱེ་བ་ཕྱེ་སྟངས་དེ་ག་འདྲས་བྱུང་བ་རེད་ཟེར་ན། 1949གི་ལོ་ནས་སྲིད་འཛིན་གྱི་ས་ཁོངས་ཁྱབ་པ་བྱས་ཏེ། དེ་ནས་ཅིག་མི་རིགས་མང་པོ་ཅིག་ལ་བོད་མ་ཚོ་རེད་ཟེར་འདྲ་བོ། མོན་པ་རེད་ཟེར་འདྲ་བོ། དེ་ནས་རྒྱབ་སྟངས་དེ་ནས་བཟུང་སྟེ་ད་མི་ཚུལ་དེ་ཆགས་རེད། ང་ཚོ་བོད་ཀྱི་མིའི་གི་ཅིག་ཞིབ་འཇུག་པའི་ནང་ན་ཕལ་ཆེར་ཚངས་དབྱངས་རྒྱ་མཚོ་བོད་རིགས་མ་རེད་ཟེར་མཁན་དེ་འདྲ་ཉུང་ཉུང་རེད། བོད་རིགས་མ་རེད། ད་བོད་རིགས་མ་རེད་ཟེར་མཁན་དེ་འདྲ་དེ་བཤད་མཁན་ཉུང་ཉུང་རེད། ད་བོད་རིགས་ཡིན་ན་བོད་རིགས་གཙང་གཙང་ཡིན་པ་ང་ཚོ་གི་ཅིག་གཏན་འཁེལ་བོའི་སྒོ་ནས་ལབ་ཐུབ་ཀྱི་ཡོད། ཡིན་ན་ཡང་ད་ཚངས་དབྱངས་རྒྱ་མཚོའི་སྐོར་ལ་ཅིག་རྒྱ་གི་ཅིག་རྒྱལ་རབས་སློབ་མཁན་དང་ཞིབ་འཇུག་དང་སོགས་ཀྱི་ཞིབ་འཇུག་བྱེད་དུས་ཙམ་པ་ད་ཚངས་དབྱངས་རྒྱ་མཚོ་དེ་དེ་རེད་ཟེར་གྱི་ཡོད་རེད། མོན་པ་ཚོ་རེད་ཟེར། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ད་དེ་ཤག་གི་མོན་པ་ཚོ་ལ་དེ་བཏགས་རྒྱུ་རོ། ཡིན་ན་ཡང་དེ་འདྲ་གི་ཅིག་ཁ་ས་ངས་ངོ་མ་ནས་ལབ་དེ་ཅིག་ཤེས་མ་ཤེས་ཀྱི་མཚམས་ནས་དེ་འདྲ་ལབ་ན་ཡག་པོ་ཡོང་། དེ་མོན་པ་ཟེར་ཡ་དེ་ར་སོ་སོ་གང་ག་བོད་རིགས་ཡིན་པ་དེ་རིགས་གཅིག་ཡིན་པ་དེ་བོད་རིགས་གཅིག་ཡིན་པ་དེ་སྒྲུབ་བྱེད་མང་པོ་ཡོད། ད་མོན་པ་གི་ཆོས་འབྱུང་འདྲ་བོ། ཅིག་རྗེ་འབངས་ཀྱི་རིགས་རུས་གསལ་བའི་སྒྲོན་མེ་ཟེར་ཡ་འདྲ་བོ་གང་ག་གི་ནང་ནས་བལྟས་ན་དེ་མང་པོ་རེད། ཡིན་ན་ཡང་ད་དེ་1949རྗེས་ནས་བྱུང་བ་ཅིག་རེད། ཡིན་ན་ཡང་ང་ཚོ་རིག་གཞུང་གི་ཁྱབ་ཁོངས་ལ་ལྟ་དུས་ཙམ་པ་དེ་ཁོ་ཅིག་བཏང་སྙོམས་སུ་བཞག་ན་འགྲིག་གི་ཡོད་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་ཁོ་བ་དཀར་ཚངས་པ་ཡེ་ཤེས་རྒྱ་མཚོ་ཟེར་ཡ་དེ་ནས། བ་དཀར་ཚངས་པ་ཡེ་ཤེས་རྒྱ་མཚོ་ཟེར་ཡ་དེ་སྔོན་མ་ཅིག་བ་དཀར་ཚངས་པ་ཡེ་ཤེས་རྒྱ་མཚོ་གི་རྣམ་ཐར་ཅིག་ཡོད་རེད་ཟེར་གི། ཐེངས་མང་པོ་བཙལ་མྱོང་ཡོད། ད་ཁོ་རང་གི་རོབ་ཙམ་རོབ་ཙམ་གང་གི་ནང་ཡོང་བ་རེད་ཟེར་ན། རག་ར་ཡིན་པ་ཡོད། རག་ར་ཡིན་ན་ཅིག་གི་ཅིག་བ་དཀར་ཚངས་པ་ཡེ་ཤེས་རྒྱ་མཚོ་གི་ཅིག་ཁོ་རང་རྣམ་ཐར་ཐུང་ཐུང་དེ་འདྲ་ཅིག་བྲིས་འདུག་དེའི་ནང་ལ་ད་ཁོ་རང་ཡིན་ན་ཚ་བ་རོང་པ། ད་དེ་ཤག་ང་ཚོ་རྫ་ཡུལ་གྱི་མཐའ་མཚམས་ལ་ཚ་བ་རོང་པ་ཡོད་པ། ཚ་བ་རོང་པ་གི་སྟོད་སྨད་དེ་ནས་ཚ་བ་རོང་པ་གི་སྨད་དུ་ད་ཁོ་རང་ཨ་ཕ་མེད་རྒྱུ། ཨ་མ་གི་ཅིག་གི་འཚོ་བ་བརྟེན་གྱི་ཡོང་རྒྱུ་དེ་འདྲ་ཅིག་རེད་ཟེར་གི། དེ་འདྲ་ཅིག་རེད། དེ་ནས་ཁོ་ཅིག་ད་རྒྱལ་དབང་སྐུ་ཕྲེང་དྲུག་པ་གི་གསེར་ཁྲིའི་སྒང་ལ་ཕར་ཕེབས། དེ་ཁོ་རང་རྒྱག་མཁན་དེ་རྒྱལ་དབང་སྐུ་ཕྲེང་དྲུག་པ་གི་དེ་སྤྲུལ་སྐུ་ཡིན་ཟེར་མཁན་དེ་ཨང་དང་པོ་དེ་ཀུན་མཁྱེན་ངག་དབང་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་ངག་དབང་རྡོ་རྗེ་རེད། ཁོང་གིས་ཐུགས་ཐག་བཅད་པ་རེད། དེ་ནས་ད་ཁོ་རྗེས་མ་ད་ཁོ་ཅིག་ལྷ་བཟང་ཕམ་དུ་ཚོ་ད་དེ་ཕམ། དེ་ནས་རྒྱལ་དབང་གི་གསེར་ཁྲིའི་སྟེང་ནས་ཁོ་ཚུར་ཕབ། དེ་ནས་དེ་ཤག་གི་པེ་ཅིང་གི་ཁྲིན་ཏུའུ་ཟེར་ཡ་དེ་ལ་ཁོ་ཕར་དྲངས་པ། ཁྲིན་ཏུའུ་ཟེར་ཡ་དེ་ནི་ཁོ་ཤེ་བོར་ཏཱ་ལའི་བླ་མ་ཟེར་གི་འདུག་བས། ཤེ་བོར་ཏཱ་ལའི་བླ་མ་ཟེར་ཡ་དེ་ད་དེ་རེད། བ་དཀར་ཚངས་པ་ཡེ་ཤེས་རྒྱ་མཚོ་རེད། བྱས་ཙང་ད་བ་དཀར་ཚངས་པ་ཡེ་ཤེས་རྒྱ་མཚོ་གི་ཡང་དག་པའི་ལོ་རྒྱུས་དེ་འདྲ་མཐོང་མྱོང་མེད། ཡིན་ན་ཡང་དེ་འདྲ་ཅིག་ཡོད་ཡོད་ཟེར་གི། མ་འོངས་པ་ན་ད་ཡོད་ན་ང་ཚོ་ཕལ་ཆེར་རྙེད་ཀྱི་རེད། ད་དེ་ཅིག་རོབ་ཙམ་རོབ་ཙམ་འདྲ་བོ་ད་རག་ར་ད་དེ་ཚོ་གི་ཏོག་ཙམ་ཏོག་ཙམ་བྲིས་ཡོད་རེད། ཡིན་ན་ཡང་རང་གི་དྲི་བ་དེ་ཡག་པོ་ཞིག་འདུག་འོ་ཐུགས་རྗེ་ཆེ། ཡོའོ། ད་འདི་ན་ནི་ཅིག་ད་བོད་ཀྱི་ཁྲོད་ནས་ད་ལྷ་བཟང་ཕམ་དང་མན་ཇུ་གོང་མ་བྱུང་དང་ཡིན་ན། འདིའི་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་རྒྱལ་དབང་སྐུ་ཕྲེང་ཡ་དེ་ད་ཡོངས་སུ་འཛིན་པ་དེ་ན་དེའི་ཐུགས་ཀྱི་མུན་པ་ཞིག་ཅིག་ངོས་འཛིན་གོ་གི་མོ། དེ་ཡིན་པ་དེ་ཅིག་ལོ་རྒྱུས་ནང་ང་ཅིག་ཁ་ཅིག་གི་རྒྱུ་རྐྱེན་དང་ངོ་བོ་བཤད་དགོས་ད་རེད་ད། ད་ང་ཆོ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་དེ་ཡི་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་གི་ཐུགས་ཀྱི་མུན་པ་གི་རྒྱུ་མཚན་ཡིན་ན་ཅིག་གོ་གང་ལྟར་དུ་ཁས་མི་ལེན་པའི་གནད་དོན་དེ་ཅིག་ལོ་རྒྱུས་ནང་ང་ཅིག་མྱོང་གི་རེད་དེ། དཔེར་ན་ཅིག་ཆབ་སྲིད་གཏོང་རྒྱུ་ཡང་མི་རེད་ན་ཡང་ན་དེའི་ཐོག་ན་ཅིག་གནད་དོན་གཞན་པ་ཟིག་རེད། ད་དེའི་སྐོར། ད་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་གི་ད་གི་སྐུ་ཕྲེང་དྲུག་པ། དྲུག་པ་དེ་རྒྱལ་བ་སྐུ་ཕྲེང་ལྔ་པའི་སྤྲུལ་སྐུ་ཡིན་པ་དེ་ཉིད་ཁས་མི་ལེན་པ་དེ་རྒྱུ་མཚན་གང་ལ་ཐུག་ཆབ་སྲིད་གཏོང་རྒྱུ་ཡང་མི་རེད་ད་ཡང་ན་དེའི་རྒྱབ་ལྗོངས་ནང་གི་གནད་དོན་ཅིག་ཡོད་པ་རེད། རེད། དེ་ཡང་དག་པའི་སྒོ་ནས་ཞིབ་འཇུག་མང་པོ་བྱེད་དགོས་ཀྱི་ཡོད་ས་རེད། ད་རྒྱལ་དབང་སྐུ་ཕྲེང་དྲུག་པ་དེ་ད་ང་ཚོ་ལོ་སོ་སོ་གི་ལོ་ལ་མ་བརྟེན་པར་ཡིག་ཚང་ལ་བལྟས་ན། ད་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་ངག་དབང་རྡོ་རྗེ་གིས་ཁོ་རང་ཁས་ལེན་བྱེད་ཀྱི་མི་འདུག་མི་འདུག་པ་ད་ལྟ་གི་རྩོད་སྤོང་བློ་གྲོས་དབང་ཕྱུག་གིས་བཀོད་པའི་ད་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་དེའི་ནང་ལ་བལྟས་ཡོང་དུས་ཙམ་པ་ཧ་གོ་འདུག་ཡིན་ན་ཡང་དེ་ད་ཕལ་ཆེར་ཆི་ཟིག་ཟེར་ན་རེད། ཕལ་ཆེར་ད་ཁ་ས་ཅིག་སོ་སོ་གི་དད་མོས་འདྲ་བོ་དེ་འདྲ་ཞིག་ལ་འབྲེལ་བ་མེད་འགྲོ། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་ཡིན་ན་ཁོ་ཡིག་ཆ་གི་བདག་པོ་རེད་བ། ཨ་ནི་ཡིག་ཆ་གི་བདག་པོ་ཅིག་ལ་ཁོ་ཁ་གཏོང་དགོས་དུས་ཙམ་པ་དེ་དཀའ་ལས་ཁག་པོ་ཡོང་གི་མེད། བྱས་ཙང་ད་དེའི་སྐོར་ལ་ཅིག་བླ་བྲང་བཀྲ་ཤིས་འཁྱིལ་བ་ད་དེ་ཚོ་གི་ས་ཆ་ཁ་ཤས་ནས་དེའི་སྐོར་ལ་ཅིག་གླེང་སློང་མང་པོ་བྱས་ན་དགའ་བོ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲ་གོ་མྱོང་ཡོད། ཡིན་ན་ཡང་རྣམ་ཐར་བཙན་པོ་མ་དེ་རེད། སྔོན་མ་ཡིན་ན་ ཅིག་མགོ་ན་ཅིག་གནད་འགག་གི་སྐད་ཆ་ཁ་ཤས་ཡོད་པ་དེ་ཚོ་ཕར་དོར། ཤོག་གྲངས་ཁ་ཤས་ཕར་དོར་གྱིས་དེ་འདྲ་བཟུང་ཡོད་པ་དེ་འདྲ་ཟེར་གི་འདུག་ཡིན་ན་ཡང་ད་དེའི་སྐོར་ལ་ད་ཅིག་ང་ཚོ་ཞིབ་འཇུག་བྱེད་དགོས་ཀྱི་རེད་མ་གཏོགས། ད་ཅིག་སྤྱིར་བཏང་ལ་ཡང་ཅིག་ཁ་ས་ཁ་ཚོན་ཆོད་པའི་སྒོ་ནས་ཞེ་དྲག་བཤད་ཐུབ་མ་སོང་། ཡིན་ན་ཡང་ཅིག་ཏོག་ཙམ་ཏོག་ཙམ་བཤད་ཡོད་པ་དེ་ཚོ་ལ་བཤད་ནས་འཕྲོ་མ་སོང་། འོ་ད་འདི་འོ། ད་འདི་དགའ་ལྡན་ཕོ་བྲང་སྐབས་དེ་ས་ཁང་དབང་སྒྱུར་སྐོར་སྐབས་འདི་ཕལ་ཆེར་མ་རེད། བཙན་པོ་སྐབས་ཀྱི་སྲོང་བཙན་སྒམ་པོ་གི་དབང་སྒྱུར་དེ་ཅིག་དེ་འདྲ་རེད་ལ། དེ་གི་ཆ་ནས་འོ་སྐབས་ཡིན་ན་ཟིན་ད་ད་གི་ཁོང་གི་འདི་ད་ཞིབ་འཇུག་དང་ཞིབ་འཇུག་བཏང་ན། ད་ཨ་ཚོ་སྐབས་དེ་ཁོ་ཧྲི་ཁ་ཏང་ཡོང་ད་རེད། བོད་མདོ་དབུས་ཁམས་གསུམ་ད་དམག་རྒྱག་རེས་ད་རེད། ད་ད་གི་དགའ་ལྡན་ཕོ་བྲང་དུ་བཙུགས་བཏང་ཡིན། བཙུགས་བཏང་སྐབས་དེ་རིགས་ཀྱི་རྒྱལ་བློན་ཚང་གི་དབང་སྒྱུར་སྐོར་སྐབས་དེ་ར་ཆོས་འཕྲོ་གོང་མ་ཚང་གི་དབང་སྒྱུར་སྐོར་བར་སྐབས་འབྲེལ་བ་དེ་ཧ་ཅང་ཆོས་འཕྲོ་གོང་མ་ད་རུང་ཡི་གེ་གི་ཅིག་སྐབས་དེ་རིགས་ད་ཅིག་ས་གནས་སྲིད་གཞུང་གི་ཚབ་གཏོང་གི་ཡོད་གི། རང་གི་ཡིག་དེ་ཡོང་ན་ད་གི་དགའ་ལྡན་ཕོ་བྲང་རྒྱལ་སྐུ་ཕྲེང་ལྔ་པའི་སྐབས་ཀྱི་དབང་སྒྱུར་སྐོར་སྐབས་དེ་རིགས་སྲིད་གཞུང་ལ་ད་ས་གནས་སྲིད་གཞུང་གི་བར་གྱི་འབྲེལ་བ་དང་ད་ནི་མི་འདྲ་འདྲ། དུང་ས་ཟེར་གི། དེ་ནི་དགེ་རྒན་གྱི་ཤུགས་ནས་ཤིན་ཏུ་མང་བ་ཡོད་རེད། ཁོས་དེ་ལ་ད་ཅིག་ས་གནས་སྲིད་གཞུང་སྐབས་དེ་ལོ་ས་གནས་འཛིན་དགོས་ཀྱི་ན་རྒྱལ་ཁབ་དང་བསྟན་པ་གི་སྐབས་སུ་རེད། ད་ཅིག་ཁོང་ཚོས་ཅིག་འབྲེལ་བ་དགོས་ནི་རེད་ལ། དང་དེ་ཤུགས་ནས་དགེ་རྒན་གྱི་ཁོང་ཚོས་ཅིག་ད་ཅིག་རང་དང་ནུས་ཏེ་ད་དེ་ནས་ད་ཡ་ཡ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་བོད་བཙན་པོ་གི་སྔ་མ་རེད། ད་ལ་ངས་སྔ་ན་ཁྱེད་ཚོ་ངའི་སྐད་འཕྲིན་ནང་ན་ཡོད་ན་ཐང་། བོད་ཀྱི་རྒྱལ་རབས་འདི་ལ་ཕུག་ཟེར། ལ་ཕུག་གི་དབྱིབས་སུ་བཤད། ལ་ཕུག་གི་མགོ་གི་ཙོར་ཙོར་དེ་ཚོ་ཆི་ཟིག་རེད། བོད་ཀྱི་བཟོ་གྱི་ན་མི་རྒྱུད་དེ་ཚོ་སོ་མ་ཆགས་གོ་རེད། དུས་སྐབས་དེར་བྲག་བྲག་སྲིན་མོ་ར་དེ་མོ་གི་ཅིག་བཟོ་གྱི་ན་ད་གི་བོད་གི་གདོང་ཐུག་ཆགས་གོ་རེད། དེ་ནས་མ་ར་རྒྱལ་རབས་དེ་ཅིག་ཆགས་གི་ད་ཆགས་ན་ལ་ཕུག་གི་རོ་སོ་དེ་གང་རེད་ཟེར་ན་ད། བོད་ཀྱི་བཙན་པོ་གི་རྒྱལ་རབས་ཀྱི་དུས་སྐབས་རེད། དེ་ནས་ཙི་གེ་ཟིག་འཕྲ་སོ་དེ་གང་རེད། ཕག་གྲུ་བ། དེ་ནས་ཙི་གེ་ཟིག་འཕྲ་སོ་དེ་ཞིག་ད་མ་ར་སྔ་མ་ཐོན་སོ་དེ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་རེད། ཡིན་ནའང་ཁིར་རང་གི་བཟོ་གྱི་ནི་ད་གི་སྲིད་གི་སྲིད་རབས་ད་གི་ཆིག་སྟེར་བོར་གོ་སྲིད་སྐྱོང་གི་སྒྲིག་རིམ་དེ་བལྟས་སོང་ན་ཆི་ག་ནི་བོད་བཙན་པོ་གི་སྐབས་ཀྱི་ལག་ཆ་མང་བོ་ཟིག་ལ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་སྡེ་བ་རེད། དེ་ན་ཡང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གི་བཟོ་གྱི་ན་ད་གི་ཆིག་སྟེར་གོ་ནར་གོ་ད་ཅིག་ཆིང་རྒྱལ་རབས་ར་དེ་ས་གནས་སྲིད་གོ་དེ་ད་སྤྱིར་བཏང་ང་བཟོ་གྱི་ཆི་ཆིག་གསལ་བཤད་ད་དེ་ཡི་ས་འགྱོ་གྱི་དེ་མོ་ཟིག་མ་སོང་། སྤྱིར་བཏང་ང་དེ་ནང་ན་ར་མི་འདུག་ཡིན་ན་ཡང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ངས་ཆི་ཟེར་བོད་བཙན་པོའི་རྒྱལ་རབས་ཀྱི་སྔ་མ་རེད་ཟེར་གི། ཕྲ་སོ་ལ་ཕུག་ག་དཔེ་བཞག་ར་ད་ཤེས། ལ་ཕུག་གི་དབྱིབས་དེ་ནས་ད་མ་ར་ད་ད་ལྟའི་དུས་མཚམས་དུ་ཆི་ག་ཡིན་ན་ཨ་ཆུ་ལ་ཕུག་གི་ཕྲ་སོ་ཕྲ་སོ་ག་དེ་ཡིན། དེ་ནས་ད་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་སྡེ་བ་ཚང་གི་སྲིད་ད་ཅིག་བཤད་དར་གོ་དབང་སྒྱུར་ད་སྲིད་འཛིན་གི་སྒྲིག་རིམ་མ་ལྟ་ན་དགའ་ལྡན་ཕོ་བྲང་བཟོ་གྱི་ན་ཕྱོགས་ལས་རྣམ་རྒྱལ་གི་ད་ལས་རིམ་ནོར་རིགས་ཕྲེང་བ་དེ་ཆགས། ད་ལྟ་ཕལ་ཆེར་དེང་སང་ཨ་ཟུང་གི་ན་དཔར་རིས་ཐོན་ནི་ཐོན་ནི་ཡིན། དེ་ལས་རིམ་ར་དེ་གི་ཨ་ཟུང་སྒྲིག་རིམ་ཁོ་འཇོག་གི་ན་དེ་ཡི་གེ་ཡོད་ནི། དེའི་སྒྲིག་གཞི་དེ་ཆ་གི་ན་ད་བོད་བཙན་པོ་གི་སྐབས་ཀྱི་ཨ་ཟུང་གི་ན་སྒྲིག་གཞི་དེ་ལ་དཔེ་བླངས་ཏེ་ད་དེ་གི་འགྱུར་བཅོས་དེ་གི་འགྱུར་བཅོས་དེ་གི་དེ་ཡོད། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་ཡིན་ན་དངོས་གནས་དྲང་ནས་གོང་མ་ཁང་ཤིས་འདྲ་བོ། ཁོ་སྐྱ་ཆས་ལ་སོགས་པ་བཞེས་བཏང་ངེ་བྱུང་མིག་ཤེས་ནོ་གི་དེ་མོ་ལུས་བཏང་ངེ་ཧ་ར་གོང་ཉག་སྟག་གསུམ་ར་དེ་སོང་བས་ར་སྤྱི་ཚོགས་གནས་ཚུལ་དེ་གའི་ཁ་སང་གི་རྒྱུས་ལོན་ནས་ཞིབ་འཇུག་གིས་དེ་གི་ད་ལས་ལས་ནས་བཏང་། ད་ལྟ་ཆི་ག་ཟེར་ན་བོད་བཙན་པོ་གི་སྒྲིག་རིམ་གྱི་སྟེང་ང་ད། ཁུལ་སྐབས་ཀྱི་སྤྱི་ཚོགས་ཀྱི་དངོས་ཡོད་གནས་ཚུལ་དེ་སྣ་ནས་བསྡད་བཏང་ངེ་དེ་གའི་ད་སྒྲིག་གཞི་ཕུན་སུམ་ཚོགས་པ་དེ་མོ་ཟིག་ལས་ནི་ཟིག་དེ་ཡོད་ནོ་རྒྱུ་མཚན་ཆི་ག་ཟེར་ན་གཞན་པ་འདྲེན་དགོས་ན་མར་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ཤོག་སྒོར་སོང་བ་ཉེ་དང་ལ་ཁ་དེ་ར་དེ་ཤི། ཤོག་སྒོར་དེ་བཟོ་གྱི་ན་བལ་ཡུལ་དྲ། སྐབས་དེའི་བལ་ཡུལ་དྲ་བཀའ་བློན་སྦུག་ར། དེར་དེ་ན་འཁོར་གི་དང་སྒོར་མོ་ཟིག་ག་ནུས་པ་ཡོད་ཀྱི་ད་སོ། ཁིར་གི་སྒྲིག་འཛུགས་ཀྱི་ནུས་པ་ཤེས་ཀྱི་རེད་ལ། ད་ལྟ་གཞན་པ་ངས་ཅང་བཤད་གི་མེད། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཤོག་སྒོར་དེ་ཅི་ར་ཤེས་མེད། ཤོག་སྒོར་དེ་བཟོ་དེར་ད་སོ་ཕལ་ཆེར་བཟོ་གྱི་ན་ཡག་གླིང་གི་ས་ཆ་མང་བོ་ཟིག་ནས་འཁོར་བཏང་། དེ་འཁོར་བཏང་ས་སོ་ཤོག་སྒོར་གྱི་བཟོ་གྱི་ཆི་དེ་ར་སྒོར་མོ་ཟིག་གི་བཟོ་གྱི་ན་སྟེང་ནང་གཅིག་གོ་གི་དེ་མོ་གི་སྒྲིག་འཛུགས་གལ་ཆེན་ཟིག་ཡོད་ན། ད་ལྟ་རང་ལ་སྒྲིག་འཛུགས་ཟིག་ཡིན་ནམ། ཡིན་ན་ཡང་ད་ལྟ་འཐོར་འཁོར་ད་སོ་ད་འཐོར་རྐྱེན་ངན་པ་ཡིན་ནོ་དེར་གླག་གི་གླག་གི་མཁན་ཁུར་བཞིན་དེ་མོ་ཟིག་ཡིན། ད་མདོར་ན་ད་དེའི་སྐོར་ཅང་ཚིག་གི་སྐད་ཆ་བཤད་ན་ར་མི་འདོད་གི་བཤད་ལ་ར་མི་ཤེས་དེ་མོ་ཟིག་ཡིན། ང་ཚོ་ཨ་ཚོ་ཁ་འདི་ཨ་ཁོང་ནས་ཅིག་གསུང་ནོ་དེ་གི་གོ་ནས་ན་ད་ཡ་སོ་མཚོ་སྔོན་གི་བོད་དང་སོག་པོ་གཉིས་ཀ་ད་འདི་ལྷག་པར་དུ་པཎ་ཆེན་སྐུ་ཕྲེང་བཞི་བ་དང་རྒྱལ་དབང་སྐུ་ཕྲེང་ལྔ་བ་གི་ད་ཁ་ཁ་ན་འབྲེལ་བ་ཡིན་ནོ་ཞིག་གི་ད། ད་སོ་མདོར་ན་གི་ད་བོད་དང་སོག་པོ་གཉིས་ཀ་ད་འབྲེལ་བ་སྔོན་ཆད་ལ་བལྟས་ན་ཧ་ཅང་ཆེན་པོ་ཟིག་བྱུང་བ་ཀུན་ཏུ་བྱེད་གི་དེ་མོ་ནི་ད་ངོ་མ་དེ་མོ་གི་ཚོར་བ་ཟིག་སྟེར་གི། དེ་ན་འདི་བླ་བྲང་དགོན་པ་ག་འདི་ཁོ་ནོ་སྐབས་ཐོག་འདི་ལ་ད། འབྲས་སྤུངས་སྒོ་མང་གི་མཁན་པོ་ཀུན་མཁྱེན་འཇམ་དབྱངས་བཞད་པ། ཁར་སང་དེ་ན་དེ་སྐབས་ཐོག་དེ་ཀི་ཤར་ཁང་གི་འདི་འོ་ད་འདི་གི་ཚེ་རིང་བསྟན་འཛིན་གི་ཡང་གཅིག་མིན་གཉིས་མཁན་པོ་དུ་བ་མ་ར་གདན་འདྲེན་ཞུ་དགོས་དོན་གི་རྒྱུ་མཚན་ཆི་ཟིག་རེད་ད། དེ་སྐབས་ཐོག་གི་ཡིན་གཅིག་མིན་གཉིས་ད་བོད་ཁམས་ན་ཁོ་ལས་གཞན་པ་གི་མཁན་པོ་ཡང་ད་ཡོད་སྲིད་པ་རེད། དེ་བཏང་ན་ཆི་ཟིག་དེ་གཉིས་བར་ན་ད་འབྲེལ་བ་ངེས་ཅན་ཟིག་ད་ཡོད་སྲིད་གི། དེ་གཉིས་བར་གི་འབྲེལ་བ་དེ་ད་ཅིག་ཆི་མོ་ཟིག་ཡིན་ན་ད་དེ་དྲི་བ་ཁེར་ཟིག་དེ་ན་དེ་སྐབས་ཐོག་དེ་ད་འདི་གི་མཚོ་སྔོན་གི་ལྷོ་ཕྱོགས་འདི་ས་ཀི་ཤར་བསྟན་འཛིན་ཆོས་སྐྱིད་གི་ད་གདུང་རྒྱུད་འདི་སུ་དབང་བསྒྱུར་ནོ་ད་ཧ་ཅང་ཅིག་ད་མངའ་ཁོངས་ར་འདི་རྒྱ་ཆེ་ཟེར་ན། ད་དེ་རིང་ནངས་ཁ་ད་རྨ་ལྷོ་སོག་རྫོང་ཟེར་ར་དེ་མི་གྲངས་ཁྲི་གསུམ་ལྷག་རེད། ད་དེ་ནང་ནས་ད་གཙང་ཨ་རིག་རྩིས་བཏང་ན་ད་ཁྲི་གསུམ་ལྷག་དེ་མོ་ཟིག་འདུག་གོ་གི། དེ་བཏང་ན་གཙང་ཨ་རིག་ག་དེ་ཕུད་པའི་དེ་འཕྲོ་ནས་བཏང་ན་ཕལ་ཆེར་མི་གྲངས་ད་ཁྲི་ད་གཅིག་ར་ད་ཙི་གེ་ཟིག་ཡོད་མེད་དེ་མོ་ཟིག་གི་ཁམས་འཕྲོ་སོང་ན། ད་ཆི་ཟིག་ག་དེ་སྐབས་ཐོག་དེ་དེ་མོ་གི་ཅིག་ངོ་མ་ད་དེ་མོ་གི་དེ་སྐབས་ཐོག་དེ་ཚང་མ་སོང་དེ་ཡིན་ན་དེ་མོ་ཟིག་བྱས་མྱོང་བ་སོང་ནོ་གི་རྒྱུ་མཚན་ད་ངོ་མ་ཁིར་ཚོ་མཐའ་འཁོར་གི་བོད་མི་རིགས་ལ་འདྲིས་ཚར་བ་ཡིན་ན། ད་ཡང་ཅིག་ད་ཅང་རིག་གནས་ར་བརྟེན་གི་འབྲེལ་བ་ཡིན་ན་ཨེ་ཡིན་ན། དེ་མིན་ན་ད་ཆི་ཟིག་ག་དེ་མོ་ཟིག་བྱས་མྱོང་བ་སོང་ན་དེ་ཕྱོགས་ན་ད་རྒན་ལགས་ལ་ཅིག་ད་རང་གི་བསམ་ཚུལ་དེ་ཅིག་ཡོང་ན་ཅིག་གསུང་རོགས་གནང་། ཡ་ཡ། མདོར་བསྡུས་ཤིག་ལས་ཀྱི་ཡིན་ན། རྨ་ལྷོ་སོག་རྫོང་ནས་ང་ད་ལ་ཟླ་བ་6་དེ་མོ་ལ་དགེ་རྒན་ཡིན། སོག་པོ་ཡིན་ཡི་གེ་གི་དེ་ཟེར་གི། ཡིན་སོག་པོ་ར་དེ་ཅང་ཁི་རེ་རྒྱུ་མཚན་མེད། ད་སོག་པོ་ཡིན་ན་ཡིན་པའི་རྒྱུ་མཚན་ཟིག་དགོས་རྒྱུ་རེད། བོད་རིགས་ཡིན་ན་བོད་རིགས་ཡིན་པའི་རྒྱུ་མཚན་དགོས་རྒྱུ་རེད་ན། ད་རྒྱ་རིགས་ཡིན་ན་རྒྱ་རིགས་ཡིན་པའི་རྒྱུ་མཚན་ལ་སོགས་པ་ཁོ་མི་རིགས་སོ་སོ་གི་ཁོ་བསམ་བློ་གཏོང་ཕྱོགས་ཡིན་ཚུལ་གོམས་གཤིས་གང་ག་འདྲ་གི་མ་རེད། དེ་ཟེར་གི། ད་མདོར་ན་ཆི་ག་ཟེར་ན་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་ངག་དབང་བརྩོན་འགྲུས་བཟང་བཟོ་རྒྱུ་ན་ད་གི་དེའི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ལ་སོགས་པ་དེའི་བཟོ་རྒྱུ་ན་ད་གི་ཆི་ཟེར་དགོས་ནི་རེད། མངའ་ཁོངས་དེ་མ་གནས་ནི་རེད། ད་སྒོ་མང་མཁན་པོ་ཡིན་རུང་མཁས་པ་ཆེན་པོ་རེད། སྐབས་ཀྱི་བོད་ཀྱི་སྐྱིད་སྡུག་གི་ཁ་ནས་བུད་ཐག་བུད་བཏང་ད་བཟོ་རྒྱུ་ན་རྡོ་ཆུ་མེད་ལ་རྒྱ་ཡིན་དེ་གི་མདོ་སྨད་ལ་བདའ་ནི་དེ་མོ་ཟིག་ཡིན་ནི་རེད། ད་ཡིག་ཆ་གི་བདག་པོ་ཟིག་ཡིན་ན་དེ་ཁས་ལེན་ཡེད་མི་ཐུབ་ན་ད་ཁག་མེད། ད་དགེ་སློང་ད་དེ་ངའི་དགེ་རྒན་འདྲ་དེ་ཡི་གེ་ངོ་ནས་བཤད་ན་དགེ་སློང་ཚུལ་ཁྲིམས་རྣམ་པར་དག་པའི་དགེ་སློང་དེ་འདྲ་ཡིན། ད་དེ་འདྲ་ཟིག་ད་སོ་སྐད་ཆ་དེ་འདྲ་བཤད་དུས་ད་སོ་ངོ་མ་ཅན་གྱི་བཀའ་བཀྱོན་ཚད་མེད་གནང་ན་ཐང་། ཡིན་ན་ཡང་ང་ཚོ་མྱི་སྐྱ་ཟིག་ར་ཅིག་ཕྱི་རྒྱལ་གི་མྱིག་ཟིག་ག་ར་ལྟ་རྒྱུ་ན་ད་སྒྲིག་འཛུགས་གི་ཁ་ན་བུད་འདུག་བུད་བཏང་ད་ཁིར་ཚང་ཅང་འགྱོ་ས་འདུག་ས་མ་རྙེད་ལ་ད་མ་ར་མདོ་སྨད་ལ་གདན་དྲངས་ཡོང་། མདོ་སྨད་ནས་ད་བླ་རུང་བཀྲ་ཤིས་འཁྱིལ་བ་དུ་ལྟ་བའི་དེ་ནས་སོག་པོ་གི་སྦྱིན་བདག་ཡིན་ནི་རེད་མོ། ད་དེ་ཤ་ཡིན་ན་ར་ད་གི་བླ་རུང་བཀྲ་ཤིས་འཁྱིལ་བ་འདི་ལ་སོག་པོ་གི་བཟོ་རྒྱུ་ན་ད་གི་རྒྱབ་སྐྱོར་དྲ་དུ་ཤུགས་ཆེན་པོ་ཡོད་ནི་རེད། དེ་བཟོ་རྒྱུ་ན་ད་གི་ཡིག་ཚང་ལ་སོགས་པ་དེ་ནང་དེ་ན་ཤིན་ཏུ་རྨ་ལྷོ་སོག་རྫོང་གི་ད་གི་དེབ་ཐེར་མེ་ཡི་ཞལ་ལུང་བཟོ་རྒྱུ་ན་སོག་པོ་ཁ་ས་དེ་མིན་ལ། དྲུང་ཡིག་དབང་ཆེན་སྐྱབས། ཨོ་ཡ། དེའི་སྐབས་སུ་བྲིས་ནོ་གི་དེ་གི་ནང་ན་ས་ནོ་དེ་རེད། དེ་དང་ན་ད་དེ་བཟོ་རྒྱུ་ན་བླ་བྲང་དགོན་པ་འདི་གཅིག་གི་སོག་པོ་ར་དེ་འབྲེལ་བ་ཞིག་ཤུགས་ཆེ་ནོ་ས། དེ་ད་དུ་རྡུང་ལེན་ཟིག་གི་ནང་ནས་གཅིག་གླང་དང་ར་པ་པར་ན་ནོར་མང་བཤད་གོ་ལ། དེ་མོ་ཡིན་ནི་ཟེར་གོ། ད་དེ་ངས་གོ་མྱོང་བ་གཅིག་གི་སོག་པོ་གི་དེ་མོ་ཟིག་སྦྱིན་བདག་ཡིན་ནི་ཟིག་ཁ་ཡིག་གི་མིན་ཟིག་དེ་མོ་ཞིག་ད་ཡིན་དེ་ཡིན་རུང་མིན་རུང་གང་ལྟར་ཀྱང་དེ་ལོ་རྒྱུས་རེད། རྒྱུས་ཟིན་པ་རེད། ཡིན་ན་ཡང་ད་དེ་མོ་ཟིག་རེད། ད་ཀུན་མཁྱེན་འཇམ་དབྱངས་བཞད་པ་ཚང་གི་འདེབས་དགོས་ནི་དེ་མོ་ཟིག་རེད། ཁིར་ཚང་གི་འདིའི་སྐབས་དེ་བཟོ་རྒྱུ་ན་སོག་པོ་གི་མང་བོ་ཟིག་གི་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་དེ་ཚུར་གདན་འདྲེན་དགོས་ནི་རྒྱུ་མཚན་ལ་ཞིག་ག་ཡུལ་གྱི་བོད་སོག་པོ་འགལ་བ་ཡོད་ཀ། དེ་ལ་བརྟེན་ཏེ་ད་ཚུར་བཟོ་རྒྱུ་ན་གདན་འདྲེན་ནི་ཡིན་པ་ད་རྒྱ་ཤ་རྒྱ་ཡིན་ནི་ད་དེ་བཤད་རྒྱུ་ཅང་ནི་དེ་ཆི་གི་རེད། ད་དེ་ནས་གཉིས་པ་དེ་ཆི་ག་ཟེར་ན་ད་རྨ་ལྷོ་སོག་རྫོང་འདི་ཆི་ག་ཟེར་ན་སྤྱིར་བཏང་ང་བཟོ་རྒྱུ་ན་ཡོང་བྱུང་ཕྱོགས་པ་བལྟས་ན་ཧ་ར་མི་གི་ཐང་ནས་རེད། འདི་གི་ད་ལས་ཡོང་ཟེར་མོ། མ་ར་ཆབ་ཆ་ས་ནི་ཨུ་སྟི་ར་དེ་ཨུ་སྟི་ར་དེ་ཆབ་ཆ་ར་དེ་ས་མྱིང་ང་བལྟས་ན་དེ་འདི་སོག་པོ་གི་མྱིང་མ། དེ་ནས་དེ་ལས་ཡོང་རི་ད་སོ་ད་ཧ་ར་ཀ་ས་ས་ནས་བཟོ་རྒྱུ་ན་གཙང་ཨ་རིག་ག་ཐུག་སོང་ན་འདི་ས་ས་ནས་ད་ཨ་པ་ཨ་ལུག་ར་དེ་ཐུག་སོང་ཟེར། འདི་ས་ས་ནས་རེབ་གོང་བ་ཐུག་སོང་ན་བར་ཟིག་ག་སྐྱིད་བསྡད་དེ་ཟེར་དགོས་ནི། ད་བར་ཟིག་ད་ཡ་ར་ཡ་ར་མ་མ་ར་མ་ར་མ་ར་བར་དུ་ད་སྐྱིད་བསྡད་དང་ངེས་ནས་དྲང་གནས་གི་བཤད་ན་དེང་སང་སོག་པོ་མ་རེད་ཟེར་གི་མེད། སོག་པོ་ད་ཕལ་ཆེར་ངེས་ནས་དྲང་གནས་གི་ཅིག་རུས་པ་ལ་དེའི་སོག་པོ་ད་ཡིན་ཟེར། རིགས་རྒྱུད་ལ་དེའི་སོག་པོ་ཟིག་ར་ད་གི་ལྟོ་ཤེར་པོ་ཆེ་ཚང་གི་དེ་བཤད་སོང་གི་འདུག་ག་ད་མི་རིགས་གི་ཁྱད་པར་དེ་རིག་གནས་གི་ཤེས་དགོས་ཟེར་གོ་ལ། རིག་གནས་ཀྱི་ཤེས་ན་ད་ཕལ་ཆེར་ཡིན་གྱི་མ་རེད། འབྲོག་རྒན་ང་ལས་ཀྱང་ལྷག་པའི་འབྲོག་རྒན་ཏག་ཏག་རེད་བ། དེ་ནས་ད་ཡིན་ན་ཡང་ད་རིགས་རྒྱུད་ཀྱི་ཆ་ནས་སོག་པོ་ཡིན་ཟེར་དགོས་རྒྱུ་རེད། ད་ཁོ་ཚོ་གྱི་ན་དེང་སང་གི་ཁར་ད་དེའི་མིང་ལ་ཁ་ཆེ་ཟིག་འདྲ་ད་མོ་ཚོ་སོག་པོ་ཙི་གེ་ཙི་གེ་ཟིག་བཤད་ས་ཟིག་ཡོད། འོ་ལེ་ཅི་ཟིན། དེ་མོ་ནས་བཤད་ན་དེ་གི་ན་ད་ད་རུང་ད་ཕྱིས་སུ་དྲང་མོ་བཤད་ན་ད་མི་རིགས་ར་ཇེ་ཉུང་བ་ར་བུད་སོང་ནི་རེད། ད་དེ་གཉེན་སྒྲིག་ག་ཡིན་ནི་རེད། ད་འདི་ས་ས་ན་ཅི་ཡི་གི་འུ་གི་འུ་དུ་ཡི་གི་ས་མཚམས་ཏག་ཏག་སྐོར་འདུག་གི། ད་གི་གཉེན་སྒྲིག་ར་དེ་མོ་དེ་ཡི་གི་ཡི་གི་དེ་ནས་ད་འགྱུར་གི་འགྱུར་གི་འགྱུར་གི་མྱི་གྲངས་དེ་གི་ཇེ་མང་ང་སོང་ནི་ཡིན་གྱི་རེད། ད་ཕལ་ཆེར་ཡང་ན་ཕྱོགས་གཞན་པ་ན་འདང་རྒྱག་སོགས་ཡོད་ན་ཐང་བས་ན། དེ་སྤྱིར་བཏང་ང་རང་གི་མྱི་སྒེར་གི་འདང་རྒྱག་ཕྱོགས་ཡིན་ན་ད་མཐའ་ཁ་གང་ག་བོད་རིགས་རེད། ད་གི་དེ་ཐམས་ཅད་ལ་གཉེན་སྒྲིག་ཡི་གི་ཡི་གི་ཡོང་ན་ད་མྱི་གྲངས་ཇེ་ཉུང་ཇེ་ཉུང་ཇེ་ཉུང་བ་འགྱོ་གི་ཡིན་ནི་རེད། དེ་གི་ན་ད་དེ་མོ་ཟིག་ད་ད་ལྟའི་དུས་སུ་ད་སྔ་ན་1940་སྔོན་དེ་སོག་པོ་ཡིན་འདུག་ཟེར་གི་མི་ཤེས། ང་སོང་དུས་ཀྱི་དུས་མཚམས་དེ་མྱི་མང་ཟིག་གི་སོག་པོ་ཡིན་ཟེར་གི། ངས་སྤྱིར་བཏང་ཅང་ཧ་གི་ར་དེ་མ་ཡིན། སྤྱིར་བཏང་ད་སོག་པོ་ཡིན་ན་ཡིན་གཅིག་པོ་ར་དེ་ཡོད་ན་ཤེས་གི་རིག་དང་། གང་ལྟར་ཀྱང་ད་ཇེ་ཉུང་ང་འགྱོ་གཅིག་པོ་ར་དེ་རྒྱུ་མཚན་དེ་དེ་མོ་ཟིག་རེད་བསམ་གི་ཡོད། ད་དེའི་ལ་ཁ་བཤད་བྱ་ལ་སོགས་པ་ད་ཧ་ཅང་མང་བོ་ཡོད་གི་རེད། གནས་སྐབས་ཀྱི་ཁྱེད་རང་གི་ལྟ་ཚུལ་གྱི་ལན་ཐུང་ཐུང་ཟིག་བཏང་དགོས་མེད། ད་དེ་རྗེས་མ་སྒེར་ནས་སྒེར་ནས་འབྲེལ་བ་བྱས་ན་འགྲིག་གི་རེད།